You don't know why you're laughing, eh? ठीक है, you saw my face and you feel like laughing, eh? བྱམས་པ་སྒྲོལ་མ་མིག་དམར་སྒྲོལ་མ། Okay. So ངེད་ཀྱི་ཡ་ང་ལའིབ་ཡོང་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ལབ་པ་ཡིན་ན། Basically ང་རྣམ་པ་ཚོ་ཚང་མ་ལ་འབོད་སྐུལ་ཅིག་ཞུ་དགོས་བསམ་སོང་ར། རི་ཀུ་ཨེ་སི་ཊི་བྱེད་ཀྱི་ཡིན། རི་ཀུ་ཨེ་སི་ཊི་ག་རེ་ཡིན་ལབ་ཡིན་ན། ངས་ག་རེ་ཧ་གོ་གི་ཡོད་ལབ་ཡིན་ན། ངེད་ཀྱི་ཨིན་སི་ཊ་གྷི་རམ་འདི་མི་18000་ལྷག་གིས་ཕོ་ལོ་བྱེད་ཀྱི་འདུག་ར། ཡིན་ནའི་18000་ནང་ནས་སྟོང་ཕྲག་གཅིག་གཉིས་ད་དཔེ་ཆ་ད་སེམས་པ་རྣམ་དག་ང་ལ་སྣང་བ་འགྲོ་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་ཀྱི་རེད། སྟོང་ཕྲག་གཅིག་གཉིས་ང་ལ་མ་དགའ་ནས་ང་ལ་ཕོ་ལོ་བྱེད་ཀྱི་ཡོད་ཀྱི་རེད། སྟོང་ཕྲག་གཅིག་གཉིས་ད་ངའི་གཞས་ལ་དགའ་ནས་ང་ལ་ཕོ་ལོ་བྱེད་ཀྱི་ཡོད་ཀྱི་རེད། སྟོང་ཕྲག་གཅིག་གཉིས་ད་ཨིན་སི་ཊ་ནོ་ཕིལ་ཊར་ལ་ལྟ་ནས་ཕོ་ལོ་བྱེད་ཀྱི་ཡོད་རེད། ད་གང་ཅིའི་ཐོག་པ་ཡིན་ན་ད་ངེད་ཀྱི་རེ་བ་རྒྱག་ཡ་ལ། སྤུ་གུ་ལོ་ཆུང་ཆུང་ཡིན་ན་འདྲ། མི་རྒན་པ་ཡིན་ན་འདྲ། རེད་བ། བསམ་བློ་བཏང་ཤེས་མཁན། ཡག་པོ། ཅིག་ག་ལབ་དགོས་རེད། ཡ་རབས། དེ་འདྲའི་གི་མི་གི་ག་ལབ་དགོས་རེད། སྤྱོད་པ་འདྲ་ཡིན། Love you too, Prashant. Take care. Love you too. Love you too, Prashant. See you soon. རྒྱབ་སྐྱོར་བྱེད་ཀྱི་རེད་བསམ་གྱི་ངའི་རེ་བ་འོང་འདི་རྒྱག་དགོས་རེད། ཡིན་ནའི་དེང་སང་གནས་ཚུལ་གནས་སྟངས་སེམས་པ་སྐྱོ་བ་འདི་ལ་ང་རང་ཚོ་གི་བརྙན་འཕྲིན། ང་རང་ཚོ་གི་ཐད་གཏོང་། ང་ཚོ་གི་དྲ་རྒྱ་ཁག་ལ་མི་ལ་དམའ་འབེབས་བྱེད་ཡ་དང་། མི་ལ་རྒྱུ་མཚན་མེད་པ་ལ་ག་ལབ་རེད། སྐད་ཆ་རྩོམ་ཡ་དང་དེ་འདྲས་ཀྱི་དེང་སང་། དེང་སང་གཅིག་པུ་མ་རེད། ད་དེ་འདྲས་ཀྱི་ག་ལབ་རེད། མང་པོ་འགྲོ་བསྡད་ཤག་མང་པོ་འགྲོ་བའི་སྒང་ལ་ཡ་དམིགས་བསལ་གྱི་ང་ཚོ་བོད་པའི་བུད་མེད་ལ་ཡོད་པ། Tibetan Women Influencers ལ་ཡོད་པ། ཨིན་སི་ཊ་གྷི་རམ་ལ་ཡིན་ནའི་རེད། ཕེ་སི་བུག་ལ་ཡིན་ནའི་རེད། ཁོང་རྣམ་པ་ཚོ་ལ་མང་ང་གི་ཊོ་ལིང་དེ་འདྲའི་འདྲ་པོ་ཅིག་གནས་ཚུལ་ཆགས་བསྡད་ཡོད་འདུག་ཨིན་སི་ཊ་གྷི་རམ་དང་སོ་ཤལ་མི་ཌི་ཡ་ནང་ལོགས་ལ་བོད་པ་ཨིན་ཕུ་ལུ་ཨེན་སར་མང་པོ་ཡོད་རེད། བུ་ཡང་ཡོད་རེད། བུ་མོ་ཡང་ཡོད་རེད། ཨ་ནི་ཡིན་ན་ཡང་དམིགས་སུ་བཀར་ནས་ལྟ་དུས་ལ་ག་དུས་ཡིན་ན་ཡང་སྡུག་རིགས་ངན་ཚིག་ལབ་ས་ཚང་མ་མང་ཆེ་འགྲོ། བུ་མོ་གི་སྤྱོད་པ་དང་བུ་མོ་གི་གཟུགས་པོ་དང་བུ་མོ་གི་རྣམ་པ་དང་མོས་སུ་མཉམ་དུ་ཉལ་རེད། མོ་སུ་མཉམ་དུ་བསྡད་རེད། མོ་ཐ་མག་འཐེན་གྱི་ཡོད་རེད། མོ་ཨ་རག་འཐུང་གི་ཡོད་རེད། འདི་ལབ་ཡ་དེ་དེང་སང་དཔེ་ལས་སླ་པོ་ཆགས་འགྲོ་གི་འདུག་གནས་ཚུལ་སེམས་པ་སྐྱོ་བོ་དེ་ལ་དེ་འདི་ང་རང་ཚོ་ལབ་ས་ཚང་མ་ང་རང་ཚོ་བོད་པ་རང་རེད་ཤག་བོད་པ་གི་བོད་པ་ལ་ལབ་ཡ་དེ། དེའི་ཕྱི་ནས་ངའི་རེ་བ་རྒྱག་ཡ་ལ་གལ་སྲིད་ཁྱེད་རང་ཚོ་དངོས་གནས་དེང་གི་ད་ང་ལ་ཏོག་ཙམ་ཅིག་ཀྱང་བརྩི་གི་ཡོད་ན། ང་ལ་ནམ་རྒྱུན་ཕོ་ལོ་གནང་དུས་ལ་ཁྱེད་རང་ཚོ་ཏོག་ཙམ་ཅིག་ཀྱང་ངའི་གཞས་ལ་མཉེས་པོ་གནང་བྱས་ངེད་ཀྱིས་ཁྱེད་རང་ཚོ་ལ་སྡིངས་ཆ་སྒང་ནས་ཏོག་ཙམ་ཅིག་ཀྱང་སྐྱིད་པོ་བཟོ་གི་ཡོད་ན། ངས་འབོད་སྐུལ་ཞུ་ཡ་ཅིག་ལ། གལ་སྲིད་ང་རང་ཚོ་གི་དེ་འདྲའི་འདྲ་བོ་གི་ཐད་གཏོང་འགྲོ་དུས་ལ་རྒྱབ་སྐྱོར་མ་བྱས་པ་ཡིན་ན་རང་བཞིན་མེད་པ་དེ་འདྲའི་འདྲ་བོ་ཐད་གཏོང་བཟོ་མཁན་དེ་འདྲའི་ཁོ་རང་ཚོ་ཉུང་རུ་འགྲོ་གི་རེད་བསམ་གྱི་འདུག་ཁོང་ཚོ་ལ་འགྱུར་བ་བཏང་ཐུབ་ཀྱི་མ་རེད། ང་ཚོ་བཏང་ཐུབ་ཀྱི་མ་རེད། ག་རེ་ཁོ་རང་ཚོ་རང་གི་འཚར་ལོངས་བྱེད་ས། ཁོ་རང་ཚོ་རང་གི་བསམ་བློ་བཏང་སྟངས་ཁྲོན་པ་སྦལ་པ་ནང་བཞིན་ཁོ་རང་ཚོ་རང་གི་ཅི་ཁ་ལོག་རེད། ད་ཁོ་ཚོ་གི་དེ་བསམ་བློ་བཏང་སྟངས་དེ་ད་འགྱུར་བ་བཏང་ཡ་ཕྱི་དྲགས་ཚར་རེད། ཁོ་ཚོ་ལོ་ཆེན་པོ་རེད་བ་ལ། ཡིན་ན་ཡང་། འགྱུར་བ་ཕར་ཕྱོགས་མ་ཐེབས་ན་ང་ཚོ་འགྱུར་བ་ག་རེ་བཏང་དགོས་འདུག་ལབ་ན། གལ་སྲིད་ཁྱེད་རང་ཚོ་གི་དེ་འདྲའི་འདྲ་བོའི་ཐད་གཏོང་མཐོང་གི་ཡོད་ན་ད། གལ་སྲིད་ཁྱེད་རང་ཚོ་གི་མི་གཅིག་ལ་མིང་ཆད་ངན་པ་ངན་པོ་བྱེད་པ་གི་ཁྱེད་རང་ཚོ་གི་ཐད་གཏོང་མཐོང་གི་ཡོད་ན། འདི་ལ་ཤེར་མ་གནང་རོགས་གྱིས། འདི་ལ་རྒྱབ་སྐྱོར་མ་བྱེད་རོགས་གྱིས། འདི་ལ་ཡག་ཁོ་རང་མ་བྱེད་རོགས་གྱིས། འདི་ང་ཁྱེད་རང་ཚོ་ཚང་མ་གི་ལ་སྙིང་ཐག་པ་ནས་འབོད་སྐུལ་ཞུ་ཡ་ཡིན། ང་ཚོ་གི་སྤྱི་ཚོགས་འདི་ནང་ལོགས་ལ་ད་དེང་སང་མོ་གིས་དེ་འདྲ་བྱས་རེད་ལབ་ཡ་རེད་ད། མོ་ཐད་གཏོང་ལབ་ན་ལའིབ་བི་ཌི་ཡོ་ལབ་དགོས་རེད་ད། ཐད་གཏོང་ལབ་ན་ལའིབ་བི་ཌི་ཡོ་ལབ་དགོས་རེད་ད། དེ་སྐུ་མཁྱེན་སྐུ་མཁྱེན་དགོངས་འགལ་མེད་པ་ཁྱེད་རང་ཚོ་སྐུ་མཁྱེན་ང་འབོད་སྐུལ་ཞུ་རྒྱུ་ཡོད། ཁྱེད་རང་ཚོ་ལ་སྙིང་ཐག་པ་ནས། བཀྲ་ཤིས་བདེ་ལེགས་ཚེ་རིང་བསམ་ལགས། ཨ་ནི་ཁ་ལོག་ལ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གི་ཨེན་ཊར་ཊེན་མེན་ཊ་དང་ཁྱེད་རང་ཚོ་སྐྱིད་པོ་ཚོར་ཡ་ལ་མི་གཉིས་བར་ལ་འཛིང་བཅུག་ཡ་ཡིན་ན་རེད། ཀོན་ཊོ་ཝར་སི་ཁི་རི་ཨེཊ་བྱས་ཡ་ཡིན་ན་རེད། དེ་འདྲ་ཡིན་ན་ རྣམ་པ་ཀུ་ཅི་ཀུ་ཅི་མ་གནང་རོགས་བྱེད། ཨེན་ཊར་ཊེན་མེན་ཊི་དཔེ་གཙང་མ་གཞས་བཏང་ཡ་དང་རྣ་བ་སྐྱིད་པོ་བྱས་ནས་དེ་འདྲའི་དེ་ཡ་གི་ཨེན་ཊར་ཊེན་མེན་ཊི་གནང་རོགས་བྱེད། This is ང་ཚོ་གི་སོ་ཤལ་མི་ཌི་ཡ་ནང་དེང་སང་2019་ནས་བྱས་ནས་ད་ད་ལྟ་བར་དུ་ཚང་མ་ཝར་ཅུ་ཨལ་འགྲོ་གི་ཡོད་རེད་བ་ལ། ཝར་ཅུ་ཨལ་འགྲོ་དུས་བ་ད་ང་ཚོ་གི་འཛམ་བུ་གླིང་འདི་ད་ལྟ་ཝར་ཅུ་ཨལ་རང་ཆགས་བསྡད་འདུག་བ། སློབ་སྦྱོང་ཡིན་ན་ཡང་ཝར་ཅུ་ཨལ་རེད། མི་མཉམ་དུ་སྐད་ཆ་བཤད་ན་ཡང་ཝར་ཅུ་ཨལ་རེད། ཚང་མ་ང་ཚོ་ད་དྲ་རྒྱ་ཐོག་ནས་ཨིན་ཊར་ནེཊ་ཐོག་ནས་འདི་བྱེད་དགོས་རེད་བ། ཨ་ནི་ངས་ཀྱིས་ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན། ད་ནམ་རྒྱུན་ནས་མི་ཁ་ཤས་ཀྱིས་མི་ལབ་ཀྱི་འདུག་ཡ་མེད་བཏང་དགོས་རེད། བཟོད་པ་སྒོམ་དགོས་རེད། འདི་དངོས་གནས་རེད་ད་རེད་འདུག་སྟེ། གོང་ས་ནི་ང་ཚོ་གི་རྒན་པ་ཚོ་གིས་བསླབ་བྱ་རྒྱག་དགོས་རེད། ཡ་མེད་བཏང་དགོས་རེད། བཟོད་པ་སྒོམ་དགོས་རེད། ཡིན་ནའི་ཚེ་གཅིག་གི་རྗེས་ལ་མི་ལ་འུ་ཐུག་ཡ་ཡོད་དུས་ག་ལ་ཡ་མེད་བཏང་ཡ་དང་བཟོད་པ་སྒོམ་ཡ་དེ་ཏོག་ཙམ་ཅིག་དཀའ་ལས་ཁག་པོ་ཆགས་ཀྱི་རེད། དམིགས་སུ་བཀར་ནས་གལ་སྲིད་ལའིབ་བི་ཌི་ཡོ་ཐད་གཏོང་ནང་ལོགས་ལ་ཡ། པུ་རུཕ་མེད་ནི་པུ་རུཕ་ལབ་ཀྱི་འདུག་ཨེ་བི་ཌེན་སི། བྲིས་རྒྱུ་དང་པར་དང་དེ་འདྲས་མེད་ནི་མི་གཅིག་ལ་ནག་པོ་བཟོ་ཡའི་ཐབས་ཤེས་ཡིན་ན་དེ་ཁྲིམས་འགལ་རེད། ད་དེ་ཁྱེད་རང་ཚོ་མཁྱེན་དགོས་རེད། དེ་འདྲས་འདྲ་བོ་བརྙན་ཐུང་བཟོ་མཁན་དེ་ཚོས་གཟབ་གཟབ་གནང་རོགས་གྱིས། ཁྱེད་རང་ཚོ་གལ་སྲིད་བུ་མོ་གཅིག་ལ་མིང་ཅན་ངན་པ་བཟོ་གི་ཡོད་ན། མོ་བུ་དེ་མཉམ་དུ་བསྡད་རེད་ལབ་ཡ་རོགས་དང་མོ་བུ་དེ་མཉམ་དུ་དངུལ་ཆེད་དུ་བསྡད་རེད་ལབ་ཡ་རོགས། དེ་འདྲ་འདྲ་བོ་གི་གནས་ཚུལ་ཁྱེད་རང་ཚོ་གིས་མཐོང་བ་ཡིན་ན་ཤེས་མཁན་དེ་ཡིན་གཅིག་མིན་གཅིག་ད་ཁོ་གིས་ཤེས་ཚར། ད་ཁོ་ཡིན་རྒྱུ་ཐོབ་ཐང་ད་ཡོད་མ་རེད། ད་མི་གཅིག་གི་པར་སོ་ནལ་ལའིཕ་སྐོར་ལ་བཤད་ཡ་ཡིན་ན་ཤེས་ཚར་ན། You have to show it by proof. Proof དང་ཨེ་བི་ཌེན་སི་མེད་ནི་ཁ་ནས་སྐྱག་པ་ཤོར་ཡ་དང་རྙང་མ་ཤོར་བ་ནང་བཞིན་ཁ་ནས་སྐད་ཆ་བཤད་པ་ཡིན་ན། འདི་ཁྲིམས་ཀྱི་ཨོ་རེད། འདི་ཁྲིམས་ཐུག་མཁན་མི་གཅིག་ཐུག་པ་ཡིན་ན་ཧ་ལས་པ་མྱང་གི་རེད། འདི་བྱས་ནས་གཟབ་གཟབ་གནང་རོགས་བྱེད་ལབ་ཡོད། ག་རེ་ཀུ་ཅི་ཆགས་ཡོད་མ་རེད་ཆོམ་ཚོ་ལགས། ག་རེ་ཀུ་ཅི་ཆགས་ཡོད་མ་རེད། སྤྱི་ཡོངས་ཀྱི་ངས་སྐད་ཆ་བཤད་དགོས་རེད། ག་རེ་ཀུ་ཅི་ཆགས་ཡོད་མ་རེད། ཀུ་ཅི། There's nothing. ངས་ཀྱི་སྤྱི་ཡོངས་ཀྱི་སྐད་ཆ་བཤད་དགོས་རེད། སྤྱི་ཡོངས་ཀྱི་ཁྱེད་རང་ཚོ་ཁྲོམ་པ་ནང་བསྡད་ཡོད་མ་རེད་བ། བོད་པའི་སྤྱི་ཚོགས་ནང་བསྡད་ཡོད་རེད་བ། ཁྱེད་རང་ཚོ་མཐོང་གི་འདུག་བ། མི་ཁ་ཤས་ཀྱིས་དེང་སང་བརྙན་ཐུང་ནང་ལོགས་ལ་ལའིབ་བི་ཌི་ཡོ་ནང་ལ་སྡུག་རིང་ངན་ཚིག་ལབ་འདུག་བ་ལ། ཁྱེད་རང་ཚོ་གཟིགས་མོ་གཟིགས་མཁན་རེད་བ། གཟིགས་མོ་གཟིགས་མཁན་ཡིན་མདོག་ལ། ཁྱེད་རང་ཚོ་གཟིགས་མོ་ག་ཚོད་གཟིགས་ན་དེ་ད་གང་གི་ཁོང་ཚོ་འདྲ་བོ་མི་པར་གྱི་མང་པོ་ལངས། ཡང་ཁོང་ཚོ་གི་མི་བཤད་ཡོང་གི་འདུག་བ། ད་ག་ལབ་རེད། སྲིད་དོན་ལབ་ད་པོ་ལི་ཊིག་སྲིད་དོན་ནང་ལོགས་ལ་གཏིང་ཟབ་པོ་མགོ་མ་ཚོས་ན་ང་ཚོ་ཞིབ་ཞིབ་བཤད་ཐུབ་མ་རེད། ཡིན་ན་ཡང་ད་ལྟ་སྲིད་དོན་སྐོར་ལ་སྐད་ཆ་བཤད་མེད། སྤྱི་ཡོངས་ཀྱི་དེང་སང་དམིགས་བསལ་གྱི་ཨིན་སི་ཊ་གྷ་རམ་ནང་ལོགས་ལ་མི་ར་ལང་ཆ་ལང་ཡིན་ཏེ་མི་དཀོན་མཆོག་སུ་གཟི་བརྗིད་དང་མེད་སྐྱོ། ཅི་གང་སྤྱི་ཚོགས་ནང་ལ་ཕན་མ་ཐོགས་མཁན། སོ་སོའི་གི་ཁྲོམ་པ་ནང་ལོགས་ལ་བསྡད་ནས་སོ་སོ་རྒྱལ་པོ་ཡིན་བསམ་མཁན། དེ་འདྲའི་འདྲ་བོ་གི་ག་དུས་ཡིན་ན་ཡང་ང་རང་ཚོ་བོད་པའི་བུད་མེད་དམིགས་སུ་བཀར་ནས་བུད་མེད། འདི་སྒང་ལ་ཡང་མི་མཐོང་ཚད་སུ་ལ་ཡིན་ན་ཡང་པུ་རུཕ་དང་ག་རེ་ཁོ་ཅིག་ཁུངས་ལུང་མ་མཐོང་ནས་བཤད་བསྡད་ཡ་གི་དེང་སང་གནས་ཚུལ་ཆགས་ཀྱི་འདུག་འདི་ལ་ད་བཟོད་པ་ལབ་ཡ་དེ་མང་པོ་སྒོམ་ཚར་བ་རྗེས་ལ་ཚད་ཅིག་ཡོད་རེད། ད་དེ་རིང་འདི་བརྙན་ཐུང་འདི་ཁོ་རང་ཚོ་ལ་འབྱོར་གྱི་ཡོད་ཀྱི་རེད། བུ་མོ་ཚོ་ལ་འབྱོར་གྱི་ཡོད་ཀྱི་རེད། འདི་སུ་ཉན་དགོས་ཡིན་ན་ཉན། མི་གཅིག་བཟང་སྤྱོད་ཐོག་ནས་གལ་སྲིད་ཁ་བཙུམ་བསྡད་ཀྱི་ཡོད་ན། འདི་ལ་བཟང་སྤྱོད་ཐོག་ནས་རང་བཞག་རོགས་གནང་། ཚད་དང་བརྒལ་བ་ཁྱེད་རང་ཚོ་ཁྲིམས་འགལ་ནས་ཅིག་བཤད་པ་ཡིན་ན་ད་འདི་ལ་ཁྲིམས་ཐུག་ཐོག་ལ་རྗེས་ལ་ཨ་ཙི་མ་ཤི་ན་ཏག་ཏག་ཡིན་བསམ་ཡ་དེ་གནས་ཚུལ་ཅིག་ཆགས་ཀྱི་རེད། དེ་བསམ་བློ་བཏང་རོགས་གནང་། མི་གཅིག་པུ་ལ་སྡུག་རིང་ངན་ཚིག་ཅིག་ལབ་ཐོག་ལ། ཁ་ནས་ལབ་བཞག་རྒྱུ་དེ་ང་རང་ཚོ་ཁ་ནས་དོན་ཚར་རེད་དེ། ཕར་ཕྱོགས་མི་དེ་གི་མི་ཚེ་ལ་ག་ཚོད་གནོད་ཀྱི་ཡོད་དེ་ང་རང་ཚོ་བསམ་བློ་བཏང་ཡ་དེ་དཔེ་དཀོན་པོ་ཆགས་ཀྱི་འདུག་དེང་སང་། དགོངས་པ་ཞིག་བཞེས་རོགས་གནང་། ང་རང་ཚོ་ཚང་མ་བོད་པ་གཅིག་པ་རེད། སོ་སོའི་གི་མི་ཚེ་ནང་ལོགས་ནས་ནོར་འཁྲུལ་ཨ་ན་གཅིག་བྱས་མེད་པ་ཡིན་ན་ཨ་ནི་མི་གཅིག་ལ་ཁྱེད་རང་འགྲིག་མི་འདུག་ལབ་ན་འགྲིག་གི་ཡོད་ཀྱི་རེད་ད་དཔེ་ཆ། དམིགས་བསལ་གྱི་ང་ཚོ་བུད་མེད་ཚོ་ལ་དེང་སང་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཐད་གཏོང་འགྲོ་བའི་སྐབས་སུ་ལ་བུ་འོན་ཏེ་ཡོད་ཀྱི་ཁ་ཚ་པོ་ལབ་ཡ་གི་གནས་ཚུལ། ཨ་ནི་བུ་མོ་ཏོག་ཙམ་ཅིག་གཞས་འཁྲབ་ཡ་དགའ་པོ་ཡོད་ན་འདི་ལ་སྨ་ར་ང་གོང་ཞིག་དུག་ལོག་ཡག་པོ་གོན་མི་འདུག་ཁྱོད་ཞང་ཚོ་མ་རེད། ཁྱོད་བུ་མཉམ་དུ་ཉལ་གྱི་ཡོད་རེད། དེ་འདྲས་ལབ་ཡ་གི་གནས་ཚུལ། བུ་མོ་ལབ་ཡ་དེ་གཞས་འཁྲབ་ཡ་དང་གཞས་བཏང་ཡ་དགའ་པོ་ཡོད་ཅིག་ཏོག་ཙམ་རྒྱགས་པ་ཡིན་ན་ཁྱོད་ཕག་པ་ཁྱོད་གདོང་ཉེ་བོ་འདུག་དེ་འདྲས་ལབ་ཡ་གི་གནས་ཚུལ། བུ་མོ་གཅིག་ལ་མོ་རང་ཁྱོ་ག་གལ་སྲིད་ཕྱི་མི་རིགས་ཀྱི་ཁྱོ་ག་ཅིག་ཡིན་ན་ཁྱོད་ནེ་པ་ལི་མཉམ་དུ་ཆང་ས་རྒྱག་ཤག་རོང་པ་རེད་ཤག་ལབ་ཡ་གི་གནས་ཚུལ། ད་དེ་ཏོག་ཙམ་ཅིག་ཚད་དང་བརྒལ་བ་མང་དྲགས་ཀྱི་འདུག་འདི་ལ་ག་ ག་ལབ་དགོས་རེད། འགྱུར་བ་བཏང་ཡ་འདི་ང་ཚོའི་ལག་པ་ལ་ཡོད་རེད། ཁྱེད་རང་ཚོ་གཟིགས་མོ་གཟིགས་མཁན་རེད། ཁྱེད་རང་ཚོ་གི་པར་སྐད་བླངས་པ་ཡིན་ན་ཕལ་ཆེར་པར་སྐད་བླངས་འགྲོ་གི་རེད། ཁྱེད་རང་ཚོ་གི་གཟིགས་མོ་གཟིགས་ཡ་མཚམས་བཞག་པ་ཡིན་ན་རང་བཞིན་མེད་པ་ཕལ་ཆེར་དེ་མཚམས་བཞག་གི་རེད། དེ་བཞིན་རྣམ་པ་ཚོ་ཚང་མ་ལ་ང་འབོད་སྐུལ་ཅིག་ཞུ་གི་ཡོད། དེ་ཁོང་ཚོ་གི་མཚམས་བཞག་ཐུབ་མ་རེད། དེ་ང་རང་ཚོ་རང་གིས་སི་ཊོབ་བྱེད་དགོས་རེད་དེ་ལ། So that's all I'm trying to say. དེ་མ་གཏོགས་ང་ལ་ག་རེ་ག་རེ་ཞུ་ཡ་མི་འདུག I am using my platform to stop these kind of false allegations made by people, especially on Tibetan women influencers. I think it's very unfair that ཐད་གཏོང་གཅིག་ནང་ལོགས་ལ་གལ་སྲིད་བུ་གཅིག་གིས་ཐ་མག་འཐེན་གྱི་ཡོད་ན། ཁོ་ཀུལ་ཆགས་འགྲོ་གི་འདུག་བ། ཡིན་ན་ཐད་གཏོང་ནང་ལོགས་བུ་མོ་གཅིག་ཐ་མག་འཐེན་ཡོད་ན་ཁོ་ཞང་བཙུན་མ་བརྩི་གི་འདུག་དེ་དཔེ་ང་རང་ཚོ་གི་དེ་ཀེ་རེག་ཊར་སར་ཊི་ཕི་ཀེཊ་སྤྲད་ཡ་དེ་སྐུ་ཅིག་མང་དྲགས་ཀྱི་འདུག་རྐང་པ་ཆ་ཚེ་འོང་། होइन प्रशान्त दाइ, I appreciate what you said. I am really disappointed by how some of our Tibetan viewers are diverting towards people who make videos and people who say a lot of things on live without any evidence. This person that I'm talking about, you all know who I'm talking about. ངའི་སྐོར་ལ་ད་སྟོབས་ན་འདི་ལ་སོང་ར། In live videos with 800, 900 viewers བར་ལ། ངེད་ཀྱི་པར་སོ་ནལ་ངེད་ཀྱི་ནང་མི་གི་སྐོར་ལ་མིང་ཆེན་ངན་པ་བཟོས་ཡིན་ན་རེད། ངའི་སྐོར་ལ་མིང་ཆེན་ངན་པ་བཟོས། ང་དཔེ་བཟོད་པ་སྒོམ་པ་ཡིན། བཟོད་པ་ག་རེ་བྱས་ནས་སྒོམ་པ་ཡིན་ཟེར་ན། དེ་ང་རང་རང་གི་བཟང་སྤྱོད་ཐོག་ནས་བཟོད་པ་སྒོམ་པ་ཡིན། ཡིན་ན་ཡང་ངེད་ཀྱི་ཀུ་ཝ་ཡེཊ་ནེ་སི་ལབ་འདུག་བ། ངེད་ཀྱི་སའི་ལེན་སི་དེ་ལ་ཏོག་ཙམ་ཅིག་ཨེཌ་ཝན་ཊེཇ་ལེན་གྱི་འདུག་དེ་མ་ཟད་དེང་སང་བོད་པའི་བུ་མོ་གཞན་པ་ལ་ཡང་བུ་མཉམ་དུ་ཉལ་གྱི་འདུག་ལབ་ཡ་འདྲ་བོ་དང་། དངུལ་ཆེད་དུ་བུ་མཉམ་དུ་ཉལ་རེད་ལབ་ཡ་འདྲ་བོ་དང་། དེ་ཚོ་བེཌ་ཨེག་ཛམ་པལ་རེད་ལབ་ཡ་དང་། Nobody has any right to tell anyone who's setting a bad example or not. All I'm saying is that you are the best judge. ཁྱེད་རང་ཚོ་གལ་སྲིད་བསམ་པ་ལ། This is not influencing you in the right way. It's up to you. མཁྱེན་གྱི་འདུག་བ་ལ། འདི་བྱས་བྱས་ཕྲུ་གུ་ལོ་གཞོན་པ་ཚོ། If you all think I set a bad example because I don't speak pure Tibetan, you have every right to unfollow me. But I will not stay quiet if a Tibetan woman is being harassed on social media. Influencers are being harassed on social media. མི་ཚེའི་ནང་ལོགས་ལ་མི་ཁག་གཉིས་ཡོད་རེད་ད། མི་ཁག་གཉིས། གཅིག་ག་འདྲ་ཡོད་ལབ་ན། ང་ལ་མ་ཆགས་བར་དུ་ང་ལབ་ཀྱི་མེད་ལབ་མཁན་ཁ་ཤས་ཡོད་རེད། གཅིག་ག་རེ་ཡོད་ལབ་ན། སྤྱི་ཚོགས་ནང་ལོགས་ལ་ཨན་ཕེར་ཆགས་ཡོད་ན་དེ་ལ་སི་ཊེན་ཌ་ཨབ་བྱེད་ཀྱི་ཡིན་ལབ་མཁན་ཡོད་རེད། ང་ར་བ། Second thing, I'm sorry. So I really request all of you, all of you, that if you do not encourage these kind of nonsense videos, they automatically stop making it. And yeah. So yeah, other than that, ང as an artist, I will keep entertaining you. I will keep making nice videos and make you all happy. But just because it's not happening to you and your personal life, ཁྱེད་ཚོའི་མི་ཚེ་ལ་མི་དེ་གི་གནོད་མ་སྐྱེལ་ད་བར་དུ་ང་ཁྱད་པར་མི་འདུག་ལབ་སོང་བ་འདི་མ་གནང་རོགས་གནང་། It should make a difference to you. If you're a woman, it should make a difference to you. If you see another woman being harassed, you should speak up. རེད་བ།